ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཡ་ཨ་ནི་དྲ་བརྙན་སློབ་ཚན་འདི་ནང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་འདི་ལ་ཡ་ཨ་ནི་ག་ལབ་དགོས་རེད། སློབ་ཚན་འདི་ནང་ལ་ཡ་ག་རེ་སྤྱིར་བཏང་སློབ་ཁྲིད་བྱེད་ཀྱི་འབད་རྩོལ་ཞུ་གི་ཡིན་ལབ་ན། ཨ་ནི་སློབ་ཚན་འདི་ང་ཚོ་དུས་ཚོད་ལྕོགས་པ་ཡིན་ན་བདུན་ཕྲག་གཅིག་ནང་ལ་ཐེངས་མ་གཉིས་བྱས་མ་གཏོགས་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཕུལ་ཡ་ཡིན། གལ་སྲིད་དུས་ཚོད་ཀྱིས་མ་ལྕོགས་པ་ཡིན་ན་བདུན་ཕྲག་གཅིག་ནང་ལ་ཡ་བདུན་ཕྲག་མི་རེ་ངོ་རེ་ལ་ཡ་སློབ་ཚན་གཅིག་གཅིག་འདུག་བྱས་འདི་ཕུལ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་དེ་རིང་སློབ་ཚན་ཁྲིད་མཁན་དེ་ཨ་ནི་ང་རང་རང་ཡིན། བུ་ཐོམ་ཐོམ། ཨ་སྐུ་ཚེ་ཞུ་ཡིན། བསམ་གྲུབ་རང་ཡིན། ཨ་ནི་དེ་ནས་དེ་རིང་གི་སློབ་ཚན་སྤྱིར་བཏང་ཁྲིད་དགོས་པའི་དམིགས་ཡུལ་གཙོ་བོ་འགྲོ་ཞོར་ར་དེ་དེ་ཡིན། ག་ལབ་དགོས་རེད། ད་འདི་ནང་ལ་མང་པོ་ཞེ་པོ་ཞིག་སོ་སོ་ཨེ་ཀ་ཌེ་མིག་པར་པོ་སི་ལབ་ནས་ང་ཚོ་དེ་གའི་སྤྱིར་བཏང་སློབ་སྦྱོང་ཕར་ཚུར་ང་ཚོ་ལེགས་བྱང་ཕར་ཚུར་ལེན་རེས་མཛད་འགྲོ་གི་འདི་ཡོད་ར། འོ་འདི་འདྲ་བོ་གཅིག་བྱས། ལེགས་བྱང་ལབ་ན་ཞུ་ན་འགྲིག་མ་སོང་། ཕལ་ཆེར་བློ་སྐྱེད་འདྲ་བོ་ཞུ་ན་ཕལ་ཆེར་ཡག་ཡོད་ས་རེད། བློ་སྐྱེད་འདྲ་བོ་ཕར་ཚུར་ལེན་རེས་མཛད་འདྲ་བོ་གཅིག་དམིགས་ཡུལ་གཅིག་བྱས། གཉིས་པ་དེ་ག་རེ་ཡིན་པ་ལབ་ན། ཨ་ནི་དྲ་རྒྱའི་བདེ་འཇགས་དེ་དཔེ་གལ་ཆེན་པོ་སོང་ཙང་འདི་སྒང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཕར་ཚུར་གོ་རྟོགས་སྤེལ་རེས་མཛད་ཀྱི་ཨ་ནི་དམིགས་ཡུལ་གཅིག་བྱས། གསུམ་པ་དེ་ང་རང་རང་ཆེད་དུ་ག་ཅི་ལབ་ན་ངས་དེ་འདྲས་བྱས་པ་ཡིན་ན་ང་རང་རང་ལ་ཁེ་ཕན་ག་རེ་འདུག་ལབ་ན་སོ་སོ་གཞན་པ་དེ་ལ་ཡ་མ་བརྗེད་འདྲ་བོ་དང་ཨ་ནི་དེ་ལ་ཡ་སྦྱོང་བརྡར་མང་པོ་འཕར་མ་ཞིག་སླེབས་དུས་ཙམ་པ་ལ་ཡ་འདི་ཁེ་ཕན་ཆེན་པོ་འདུག་བྱས་དམིགས་ཡུལ་གསུམ་འདུག་ཟེར་ཡིན། ཨ་ནི་འདིའི་དཀྱིལ་མ་སློབ་ཚན་ཁྲིད་དུས་ཙམ་པ་ལ་ཡ་ཨིན་ཇིའི་ཐ་སྙད་གསལ་བོ་གལ་འདྲ་བོ་དང་འདི་མང་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་དེ་ལས་རྣམ་པ་ལྷན་རྒྱས་ཚང་མས་ཨ་ནི་དགོངས་སེལ་གནང་རོགས་གནང་ཞེས་ཞུ་ཡ་ཡིན། དགོངས་སེལ་ཞུ་ཡ་རང་ཡིན། ཨ་ནི་དེ་རིང་གི་སློབ་ཚན་དེ་ནང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ག་རེ་བསླབ་ཀྱི་ཡིན་ལབ་ཡིན་ན། སློབ་ཚན་དེ་ནང་FTP File Transfer Protocol ལབ། ང་ཚོ་སྤྱིར་བཏང་དྲ་རྒྱ་བཟོ་མཁན་འདྲ་བོ་དང་ཝེབ་སའིཊ་བཟོ་མཁན་རེད། ཡང་མིན་ན་ཁྱེད་རང་ཕར་ཚུར་ཡིག་ཆ་ཚང་མ་ལོ་ཕར་ཚུར་བཏང་རེས་འདྲ་བོ་བརྩིས་པ་ཡིན་ན་རེད། དོན་དེ་FTP ཡོད་རེད། འོ་དེ་ང་ཚོ་གང་ཚོ་ལ་ཁར་ཚོ་གསང་ཚིག་ང་ཚོ་པེ་སི་ཝར་ཌི་མེད་པ་ལ་ཡང་འདི་ག་འདྲས་ཧེག་བྱེད་གི། འོ་འདི་གཅིག་ལབ་གི་ཡིན། ཨ་ནི་དེ་ནས་SSH Secure Shell འདི་ག་འདྲས་ཨེ་ཊེག་བྱེད་གི་ཡིན་ལབ་སློབ་ཚན་དེ་རང་ཉིད་ཁྲིད་ཡིན། ཨ་ནི་དེ་རང་ཉིད་ཁྲིད་ཚར་བའི་རྗེས་ལ་རྣམ་པ་ལྷན་རྒྱས་ཚང་མས་མཁྱེན་སོང་ན། ཨ་ནི་དེ་ལ་ནང་སྦྱོང་Assignment01ལབ་ཞིག་འདུག་འོ་དེ་ནང་སྦྱོང་ཞིག་གནང་རོགས་གནང་། འདི་ཧེག་དེ་བྱེད་སྟངས་དེ་ག་རེ་སྨོས་སོང་། ལག་ཆ་ག་རེ་བེད་སྤྱོད་གཏོང་གི་ཡིན་པ་ལབ་ན། སྤྱིར་བཏང་ཧའི་ཌ་ར་ལབ་རེད། འདི་ལ་ཧའི་ཌ་ར་ལབ་ན་བྷུ་རུཊ་ཕོར་སི་བེད་སྤྱོད་བྱེད་ཀྱི་ཅིག་ཡང་ང་ཚོ་སྨོས་སོང་ནས་ལག་ཆ་དཔེ་སྐད་གྲགས་ཆེན་པོ་ཞིག་རེད། ཊུལ་སི་དཔེ་སྐད་གྲགས་ཆེན་པོ་ཞིག་རེད། ཧའི་ཌ་ར་ལབ་དུས། ཨ་ནི་འདི་སྤྱིར་བཏང་མེག་ཡོད་རེད། ཝིན་ཌོ་ཡོད་རེད། ལི་ནག་སི་ཡོད་རེད། ཚང་མ་ལ་ལས་ཀ་བྱེད་ཀྱི་རེད། ཨ་ནི་དེ་རིང་ང་ཚོ་སྤྱིར་བཏང་ནི་ང་རང་སྨོས་སོང་ནས་ཨེ་ཊེག་ང་ཚོ་ད་སྤྱིར་བཏང་FTP ཁོ་ར་ལས་ཀ་བྱེད་པ་ནས་ཁོ་ཨོ་པ་རེ་ཊིང་སིས་ཊེམ་གཅིག་སྒང་ལས་ཀ་ཆོག་ར། དཔེ་ཆ་ཝིན་ཌོ་7 ཝིན་ཌོ་8འདྲ་མི་འདྲ་ཡོད་ར། འོ་དེ་ནང་ད་ཆ་ང་ཚོ་Metasploitable2ལབ་ཞིག་འདུག་འོ་དེའི་ནང་ལ་ཡ་འདི་ག་ལབ་དགོས་རེད། ལས་ཀ་བྱས་དེ་སྟོན་གྱི་ཡིན། སྤྱིར་བཏང་Metasploitable2ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན། འདི་སྤྱིར་བཏང་ཨོ་པ་རེ་ཊིང་སིས་ཊེམ་ཞིག་རེད། དཔེ་ཆ་ན་ཝིན་ཌོ་7དང་ཝིན་ཌོ་8ནང་པ་ཞིག་བྱས། ཨ་ནི་ཁོ་རང་སྤྱིར་བཏང་ཨོ་པ་རེ་ཊིང་སིས་ཊེམ་ཡིན་པ་གང་ཞིག་ལ་ཡ། དམིགས་བསལ་གྱི་ཁྱད་ཆོས་ཤིག་ག་རེ་རེད་ལབ་ན། འདི་རེད། ག་ལབ་དགོས་རེད། ཁོ་རང་ནང་ལ་ཡ་མཉེན་ཆས་ལབ་དགོས་རེད། ད་སོཕ་ཝེར་འདྲ་བོ་ཞིག་སོཕ་ཝེར་དཔེ་ཨ་ནི་ང་རང་སྨོས་སོང་ནད་འབུ་མང་པོ་ཡོད་རྒྱུ་འདི་ཅིག་མཉམ་དུ། ཨ་ནི་ད་ངས་རྣམ་པ་ལྷན་རྒྱས་ཚང་མ་ལ་གལ་སྲིད་ཅིག་གཟིགས་ཡོང་ཡ་ཆེད་དུ་ངས་འདུག་སྟོན་གྱི་ཡིན། འདི་རེད་Metasploitable2། ཨ་ནི་འདི་ནང་ལ་ཡ་ད་སྤྱིར་བཏང་སོཕ་ཝེར་མང་པོ་ཞེ་དྲག་ཡོད་རེད། འདི་ནང་ལ་ཡ་དཔེ་ཆ་བཞག་ན་FTP SSH ལབ་ཡ་འདྲ་བོ་ད་སམ་བྷ་ལབ་ཡ་འདྲ་བོ་ད་འདྲ་མ་འདྲ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ག་རེ་ལབ་ན་ཝལ་ནེ་རེ་བལ། ཝལ་ནེ་རེ་བལ་ལབ་དུས་ཙམ་པ་སྤྱིར་བཏང་ང་ཚོ་མཉེན་ཆས་དེ་ཚོ་ནང་ལ་ནད་འབུ་ཡོད་རྒྱུ། སྔ་སོང་ནས་ནད་འབུ་ཡོད་ཅེས་སྟབས་བདེ་པོ་བཟོ་རྒྱུ་ཞོར་ར། འོ་འདི་ཡིན་རྒྱུ་རེད། ཨ་ནི་འདི་ང་ཚོས་ག་རེ་བྱས་ན་ནི་ཀ་ལི་ལི་ནག་སི་ལབ་ན་སྤྱིར་བཏང་ཡང་ཨོ་པ་རེ་ཊིང་སིས་ཊེམ་ཞིག་རེད། འདི་ལི་ནག་སི་ཞིག་རེད། ཨ་ནི་སྤྱིར་བཏང་ཀ་ལི་ལི་ནག་སི་དེ་འོ་འདི་རེད། འདི་ལི་ནག་སི་ཞིག་རེད། ཨ་ནི་འདི་མང་ཆེ་ད་འཛམ་གླིང་ནང་ལ་ཡ་དཔེ་སྙན་གྲགས་ཆེ་ཤོས་དང་སྙན་གྲགས་ལབ་ནས་འགྲིག་འདུག་སྐད་གྲགས་ལབ་ནས་འགྲིག་འདུག་འདི་ཆེ་ཤོས་ཀྱི་ཨོ་པ་རེ་ཊིང་སིས་ཊེམ་འདི་རེད། ཨ་ནི་འདི་ཧེག་བྱེད་ནས་ད་ག་རང་ནས་ཕར་ཧེག་བྱས་ཡོད་རེད། འདི་ཁོ་རང་ཧེག་བཀག་ཡ་ཅིག་དཔེ་ཆ་ཌི་ཕེན་སི་ཆེད་དུ་ལ་ཡ་ད་བདེ་འཇགས་ཆེད་དུ་ལ་ཡ་སྲུང་སྐྱོབ་ཆེད་དུ་བེད་སྤྱོད་བཏང་མི་ནས་ད་ག་རང་རེད། འོ་འདི་གོས་ཉེས་ཅུས་འགྲོ་ཨེ་འདྲ་འགྲོ་ཞིག་རེད། འོ་འདི་བེད་སྤྱོད་བཏང་བྱས་ཞུ་གི་ཡིན་ཞེས་ཞུ་གི་ཡིན། ད་རིང་པོ་གནང་མ་དགོས་པར་ང་ཚོ་དངོས་སུ་གང་ལག་བསྟར་ངང་ཞུས་པ་ཡིན་ན། FTP དང་འདི་ངས་དང་པོ་དཔེ་ཆ་བཞག་ན་ང་ཚོ་ཁོ་རང་ནང་ལ་ཡ་ནི་FTP འདུག་མི་འདུག་ཞིག་ད་ང་ཚོ་དཔེ་ཆ་ལྟ་བ་ར། ད་དེ་འདྲ་ཡིན་ན་ང་ཚོ་དཔེ་ཆ་འདིའི་ཊར་མི་ནལ་ར་འདི་ཁ་ཕྱེ། ཨ་ནི་FTP བེད་སྤྱོད་གཏང་གི་འདུག་མི་འདུག་ལྟ་བས་ན་ང་ཚོ་གི་ཨ་ནི་ཊར་གེ་ཊི་འདི་ག་རེ་ལབ་ན། MM ནང་འགྲོ། ཨ་ནི་ང་ཚོ་གི་ཧའི་ཕན་PN ལབ་ན་ང་ཚོ་སྤྱིར་བཏང་འདི་རེད། གལ་སྲིད་ཁོང་ཚོས་ཕ་གི་ལ་ཡ་ཕ་ཡར་ཝོལ་འདྲ་བོ་ཅིག་དང་ང་ཚོ་ལ་པྲོ་ཊེག་ཤན་འདྲ་བོ་སྤྲད་ཡོད་ན། གལ་སྲིད་ཀམ་པུ་ཊར་ག་གི་རེད་ལབ་ན་ཀམ་པུ་ཊར་192.168.1.8། འོ་དེ་ལ་ཡ་ཡོད་པས་ན་ང་ཚོས་ཧ་གོ་མ་རེད། གལ་སྲིད་ནི་ཧའི་ཕན་PN བྱས་ན་ང་ཚོ་ཨེན་མེབ་ལབ་ན་སྤྱིར་བཏང་དེ་རེད། སི་ཀེ་ནར། ང་ཚོ་ཀམ་པུ་ཊར་གཅིག་སྒང་ལ་ཡ་སོཕ་ཝེར་ག་རེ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 ་བེད་སྤྱོད་གཏང་གི་ཡོད་མེད་ཚང་མ་ང་ཚོ་འདི་ནས་ཧ་གོ་རེད། གལ་སྲིད་Nmap བེད་སྤྱོད་བཏང་ན་ར། ད་ཡིན་ནའི་ལས་དོན་ཚང་མ་ལ་བེད་སྤྱོད་བཏང་དུས་རྣམ་པ་ལྷན་རྒྱས་ཚང་མས་བེད་ལ་ཡ་ཁྱེད་རང་ཚོ་སློབ་སྦྱོང་རང་སྦྱང་ཡ་ཆེད་དུ་བེད་སྤྱོད་བཏང་གནང་རོགས་གནང་། ཨ་ནི་བེད་སྤྱོད་ལོག་པ་ལ་ཁྱོན་ནས་བཏང་མ་རོགས་གནང་། གལ་སྲིད་ལོག་པ་བཏང་པ་ཡིན་ན་དངོས་གནས་ཡང་བཙོན་ཁང་ནང་ལྷག་ཡ་ཉེན་ཁ་ཡོད་རེད་ལབ་ནས་ཉེན་བརྡ་བཏང་མཁན་མང་པོ་བྱུང་སོང་། ད་དུང་པ་བྱུང་ཡོད་མེད་ད་ཧ་མ་སོང་། དེ་ལས་བྱས་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་འདུག་སེ་ང་ཚོ་སི་ཀེན་བྱས་ནས་ང་ཚོ་ཚང་མ་སྟོན་སོང་། དཔེ་བཞག་ན་འདི་ནག་པོ་རུ་ཞིག་ནག་ཁུང་ནང་ལ་ག་རེ་ཡོད་མེད་ད་ཧ་གོ་གི་མ་རེད་དེ། འདི་རྒྱབ་ལོགས་ལ་ག་རེ་ག་རེ་འགྲོ་གི་འདུག་ད་ཁོ་དེ་མང་པོ་ཞིག་འགྲོ་བསྡད་འདུག་དེ་FTP འགྲོ་གི་འདུག SSH འགྲོ་གི་འདུག Telnet འགྲོ་གི་འདུག་སྟེ། ད་འདི་ང་ཚོ་འདི་གལ་ཆེན་པོ་རེད། ད་པོར་ཊི་ང་ཚོ་FTP port་21རེད་ཤག་ཨ་ནི་འདི་SSH་22རེད་ཤག Telnet་23རེད་དོ། འོ་དུང་ཚང་མ་དེ་དཔེ་བྱས་ན་Telnet ག་ཚོད་རེད་དོ། 23རེད་ཤག་འོ་འདི་རེད་ཤག་འོ་འདི་ང་ཚོས་ད་ཧ་གོ་སོང་། ད་ག་ལོག་རེད། དྲ་རྒྱ་Telnet ད་དུང་འགྲོ་གི་ཡོད་མེད་འགྲོ་ཤག་འདི་རྒྱབ་ལོགས་དུང་ཚོ་ཡོད་རེད། དུང་ཚང་མ་རེ་མོས་རེ་མོས་བྱས་ང་ཚོ་ཧེག་བྱེད་ཀྱི་ཡིན། ཨ་ནི་འདི་ཀི་ལི་ཡར་བྱས་གཙང་མ་བཟོས་ར། གཙང་མ་བཟོས། ད་ང་ཚོ་ཧེག་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ང་ཚོ་ལག་ཆ་ག་རེ་བེད་སྤྱོད་བཏང་གི་ཡིན་ལབ་ན་xhydra འདི་དོ། xhydra། སྤྱིར་བཏང་Hydra བེད་སྤྱོད་བཏང་ཡ་ཡོད་རེད། Hydra བེད་སྤྱོད་བཏང་མེད་ན་ཁྱེད་རང་གིས་ག་འདྲས་བཏང་ཡ་ཡོད་རེད་ལབ་ཡིན་ན། ད་ངས་ཁྱེད་རང་ལ་ཡ་སྟབས་བདེ་པོའི་ངང་ནས་ཅིག་སྟོན་པ་ཆ་བཞག་ན། གལ་ཏེ་ཁྱེད་རང་Hydra བེད་སྤྱོད་བཏང་ཡིན་ན། ད་དེ་ལ་སྤྱིར་བཏང་Hydra ཅིག་འགྲོ་བཞིན་པའི་སྒང་ལ་གནས་སྐབས་དེ་རེད། དེ་ལ་ད་ངས་དེ་ཅིག་བསད། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཅིག་སྟོན་ཞིང་། Hydra ག་འདྲས་བེད་སྤྱོད་བཏང་དགོས་ཡོད་མེད་འགྲོ་ཞིང་། ཨོ་ཁེ། དེ་ཡང་འདིར་ད་Mac མ་རེད། ད་འདི་ང་ཚོ་Kali Linux ཡིན་དུས་དེ་root ངས་ཐེངས་གཅིག་SSH བཏང་རྒྱུ་རེད། འདི་དཔེ་བྱས་ན་Hydra བེད་སྤྱོད་བཏང་ཡིན་ན་Hydra བྱས། ང་ཚོ་ཡུ་ཟར་མིང་ཧ་གོ་མེད་ན་ང་ཚོ་ཧ་གོ་ཡོད་ན་L ཆུང་ཆུང་ཆུང་བ་བྱས། ཧ་གོ་མེད་ན་L ཆེ་བྱས། ད་ང་ཚོ་ཡུ་ཟར་མིང་ཧ་གོ་མེད་དུས་ང་ཚོ་ནི་སྤྱིར་བཏང་སོ་སོ་ཡུ་ཟར་མིང་ཚང་མ་ཌིག་ཤ་ན་རི་འགྲོ་བཟོ་དགོས་རེད། ཁ་ལོ་རེད། བསགས་བཞག་ཡ་ཤོག་ད་སྤྱིར་བཏང་འདི་བསགས་ན་ག་པར་ཡོད་རེད་ལབ་ན་Kali Linux ནང་ལ་ཁོ་རང་ནི་Metasploitable Framework ལབ་ནས་འགྲིག་འདུག་ཡང་ན་ང་ཚོ་ཁ་ཐུག་ཁོ་word list ནང་འགྲོ་ན་ཕལ་ཆེར་འདི་ལྟར་འགྲིག word list ནང་འགྲོ། Metasploitable བྱས། Metasploit བྱས། ཨ་ནི་འདི་ན་Unix གི་ཅིག་འདི་ཡོད་རེད། ཁ་ལོ་རེད། Username དཔེ་བཞག་ང་ཚོ་དང་པོ་username ཧ་གོ་མ་ར། Username འདི་ཚང་མ་བེད་སྤྱོད་བཏང་རོགས་གནང་། Username ཅིག་ལ་དཔེ་ཆུང་བ་དེ་ན་པ་སི་ཝར་ཌི་ཁྱེད་རང་ཐད་ཀར་ཤེས་ཀྱི་འདུག་ཊའིབ་ན། ཐད་ཀར་ཤེས་ཀྱི་མེད་པ་ཡིན་ན་ཡང་ཆེན་པོ་བྱས། ཡང་ག་པར་ཡོད་རེད་ལབ་ན་ཡང་རྣམ་པ་ལྷན་རྒྱས་ཚང་མས་ཧ་གོ་ར། User share share ནང་ཡོད་རེད། Share ནང་word list ནང་ལ་ཡ་ཡོད་རེད། Metasploit Metasploit བྱས། དེ་ལས་Unix བྱས། Password བྱས། འདུག་བྱས། ད་ང་ཚོ་དེ་གའི་ང་ཚོ་དམིགས་ཡུལ་སུ་མེད་པ་བཟོ་གི་རེད་ལབ་ན་FTP target དེ་སུ་རེད་ལབ་ན། ང་ཚོ་དེ་ཡིན་པ། དམིགས་ཡུལ་དེ་སུ་མེད་པ་བཟོ་ཡ་རེད་ལབ་ན་192.168.1.8། འོ་དེ་རེད། ད་དེ་ལ་ཁྱེད་རང་ཁ་ཐུག་ཐད་ཀར་ཞིག་ལེན་བྱས་ན་འགྲིག་རེད། ཁོ་རང་གིས་འདུག་ཨེ་ཊེག་བྱས་འགོ་བཙུགས་ཡས་ཤོག་འོ་དེ་ཁྱེད་རང་གིས་ད་དུས་ཚོད་ཡིན་ན་སྒུག་གནང་དང་། ཨ་ནི་ཁྱེད་རང་པ་སི་ཝར་ཌི་དང་ཚང་མ་ཁོ་རང་གིས་སྟོན་ཡོང་གི་རེད། དེ་Hydra བེད་སྤྱོད་བཏང་སྟེ། ད་ཡིན་ནའི་སྟབས་བདེ་པོ་ཅིག་xhydra ལབ་ནས་བེད་སྤྱོད་བཏང་ན་ཡིན་ན། ཨ་ནི་ཁྱེད་རང་གིས་ཡང་root ནང་འགྲོ་འདུག་བྱས་xhydra ལ་ཡ་འདུག་བྱས། དེ་ལ་ཡ་དེ་ད་ampersand དེ་བྱས་and sign དོ། ཨ་ནི་enter ཞུས་ན་ད། ཨ་ནི་ཁོ་རང་ཁོ་གང་འཚམ་ནས་graphical གི་ཅིག་ཐོན་གྱི་རེད། Box X དེ་དེ་ཐོན་སོང་། ཐོན་དུས་ཙམ་པ་ད་དེ་བེད་སྤྱོད་བཏང་སྟངས་ག་འདྲས་ལབ་ན་ང་ཚོ་གི་ཨ་ནི་སུ་ལ་ཨེ་ཊེག་བྱེད་ཀྱི་ཡིན་ལབ་ན་192.168.1.8ལ་ཨེ་ཊེག་བྱེད་ཀྱི་ཡིན། ད་དེ་རེད་འདོད་རེད་མི་འདོད་ང་ན་སུ་དེ་ནས་ཅེག་གནང་ན་འགྲིག་གི་རེད། རེད་དོ། 1.8དེ་ཡིན། ཨ་ནི་ང་ཚོ་པོར་ཊི་དེ་ག་རེ་ཡིན་པ་ལབ་ན་ད་ཅི་ང་ཚོ་ཕིང་ན་ཡོད། པོར་ཊི་དེ་གལ་སྲིད་FTP ཡིན་ན་20ག་ཚོད། 21རེད་དོ། ད་ང་དེ་དེ་སྲིད་དོ། 21། འོ་དེ་FTP ཡིན་ན་ང་ཚོ་21ཡིན། པོ་རོ་ཊོ་ཀོལ་དེ་ག་རེ། FTP། ཨོ་ཁེ། Verbose ལབ་ན་ད་དེའི་གནས་ཚུལ་མང་པོ་ཞིག་སྟོན་རོགས་གནང་། ད་verbose གཅིག་པོ་བཞག་ན་ནི་འགྲིག་རེད། ང་ཚོ་དེ་སྤྱིར་བཏང་འདི་ནང་ལ་ཡ་གཞན་པ་དེ་ཚོ་ཁྱེད་རང་གིས་ནང་ཆུང་ཙམ་ཞིག་ཨེགས་པི་ལོར་གནང་ན་འགྲིག་རེད། པ་སི་ཝར་ཌི་དེ་ད་ང་ཚོ་འདི་ནང་ལ་ག་རེ་ཡང་ཡུ་ཟར་ནེམ་དེ་ང་ཚོ་ཧ་གོ་མ་ར། ད་ཅི་ཨ་ནི་ཡུ་ཟར་ནེམ་དེ་ཡང་ཡུ་ཟར་ནེམ་དེ་རང་འཇགས་པ་སི་ཝར་ཌི་ནང་བཞག་སྲིད་ར། བྱས་ཙང་དེ་ལ་གཅིག་ག་ཡུ་ཟར་ནེམ་དེ་ཧ་གོ་མི་འདུག་དེ་ལ་གཅིག་ན་ད་ད་ཅི་ཁ་བྱང་ག་རེ་ཡིན་པ་མཁྱེན་གྱི་འདུག་དྲན་པ་གསོ་གནང་གི་འདུག་དེ་ན་འགྲོ། ཡུ་ཟར་ལ་གཞན་པ་ཡུ་ཟར་ཤེར། དེ་ཡང་ཁ་བྱང་དེ་ཚོ་ཚང་མ་དྲན་པ་བརྗེད་ན་ནི་ཁྱེད་ཡང་མ་རེད། ག་ལབ་ན་སྤྱིར་བཏང་འདི་ག་འདྲ་རང་ག་གམ་ཅིག་གི་ཁྱེད་རང་གི་སྦྱོང་བརྡར་མང་ང་སྤྲད་ནས་ད་རང་ཡོང་གི། ཡུ་ཟར་ཤེར། ཨ་ནི་ཀོན་ཊོལ་F བྱས་ཝོར་ཌི། ཀོན་ཊོལ F བྱས་ཟིན་ཏེ་བོག་སི་ཐུང་དང་ཝོར་ཌི་ལིསི་ཊི་ཊེབ་ན་ཝོར་ཌི་ལིསི་ཊི། འོ་དེ་ལས་ང་ཚོ་མེ་རོ་སི་པལ་དེ་ཡིན་པ་དེ་ང་ཚོ་ཀོ་ཌིང་ནས་འགྲོ། ད་ད་ལྟ་ཀོ་ཌིང་མེན་པ་ཞིག་ང་ཚོ་ཁ་ཐུག་ཁ་ཐུག་སོ་སོ་ད་མེད་རེད་དོ། Unix user open དེ་བྲིས་སོ། ད་པ་སི་ཝར་ཌི་ལིསི་ནང་འགྲོ། ཡང་གཅིག་པ་གཅིག་རྐྱང་དྲན་པ་གསོས་གནང་དེ་ཡུ་སར་ལ་ཕའིལ་སིས་ཊེམ་ནང་ཐད། ཨ་ནི། ཡུ་སར། ཡུ་སར་ག་འདུག་དེ་ཡུ་སར་དེ་དོ། ཡུ་སར་ནང་ཐད་ཡུ་སར་ཅིག་ལ་གང་ཡིན་པ་ཤེར་ཡིན་པ། ཤེར་ནང་ཐད་ཤེར་ནང་ལ་ཝར་ཌི་ལིསི་ཟེར་ཆེད་དུ་ཀོན་ཊོལ་F་བྱས། ཨ་ནི་ཝར་ཌི་ལིསི་བྱས། ཝར་ཌི་ལིསི་ཅིག་ལ་གང་ཡིན་པ་མེ་རོ་སི་པལ་བྱས། མེ་རོ་སི་པལ་བྱས་པ་གང་ཡིན་པ་ཡུ་ནིག་སི་པ་སི་ཝར་ཌི། སྤྱིར་བཏང་འདི་ན་མང་པོ་ག་རེ་བེད་སྤྱོད་བཏང་ནས་འགྲིག་གོ་དེ་ལ་ད་ང་རང་གི་དགའ་ཤོས་འགྲོ་ཤོས་ར། དེ་ཡུ་ནིག་སི་ནེམ་དང་ཡུ་ནིག་སི་པ་སི་ཝར་ཌི། འདི་གང་ལ་སྣོན་པ་སོ་སོ་ཡང་བླུགས་ནས་འགྲིག་གི་རེད། དེ་འདྲའི་ཡང་ཁ་ལོ་རེད་བླུགས་མ་ཆོག་ཡང་འདི་ཁྱད་ཡོད་མ་རེད། Try login as password. ལོག་ཨིན་པ་སི་ཝར་ཌི་དེ་ཡིན་ཟེར་རེད་ལ་ཁོང་ཚོ་པ་སི་ཝར་ཌི་དེ་ཨེམ་ཊི་ཡིན་ཟེར་ཡུ་སར་ནེམ་གཅིག་པོ་བྱས་ནས་ཡོད་ར། རི་ཝར་སི་དེ་གཅིག་བཞག་ན། ཊེ་ནིང་དེ་ཚོ་ཁྱད་འབྲེལ་བ་ཡོད་མ་རེད། ད་གལ་སྲིད་ཁྱེད་རང་གིས་ཨེ་ཊེག་དངོས་གནས་མ་གནང་མི་འདུག་དངོས་གནས་གནང་མཁན་ཞིག་ན་འདིའི་བར་དུ་དེ་ཡོད་རེད། འདིའི་བར་དུ་དེ་ལ་ཁྱེད་རང་གི་IP ཨེ་ཌི་རེ་སི་ག་ཡ་བཀག་བྱས་ཨ་ནི་ཨ་ར་སོ་མ་སོ་ཁོ་མི་གཞན་པ་ལ་མངོན་གསལ་དོད་པོ་མཐོང་མ་བཅུག་པ་བྱས་བྱས་ཨ་ནི་ང་ཚོ་གིས་ཅིག་བྱས་ཨ་ནི་དེ་ནས་ཨེ་ཊེག་བྱེད་དོ། ཨ་ནི་རྗེས་ལ་ཅིག་ལྟ་དུས་མི་ཁ་ཤས་རྙེད་མ་ཐུབ་ཡ་ཞིག་འདུག་འོ་དེ་པོ་རོག་སི་ལ་འདིའི་བར་དུ་དེ་རེད། ད་དེ་ཁྱེད་རང་ཚོས་ནང་སྦྱོང་བཏང་གནང་ཡ་བྱས། ཨ་ནི་སི་པེ་སི་ཕིག་ཡང་གལ་པོ་ཞིག་གནང་བར་སི་ཊར་ཊི་བྱས། ཨ་ནི་འདི་ཁ་ཐུག་ཐད་ཀར་འདི་གང་སི་ཊར་ཊི་ཐིག་ལ་ནེམ་སླེབས་གནང་འགྲིག་ད་ལྟ་ངས་འདི་སུབ་པོ་ཡིན། ངས་སླེབས་ཚར་རྒྱུ་ཞིག་བསྡད་ཡོད། ཨ་ནི། འོ་འདི་གང་ལ་སི་ཊར་ཊི་འདུག་སླེབས་ན་ད་ཨ་ནི་འདུག་ཐོན་གི་རེད། ཨ་ནི་འདི་ཐོན་ཡ་ལ་ཚང་མ་འགྲོ་ཡ་ལ་དུས་ཚོད་ཞུ་དགོས་རེད། ངས་དེ་དོན་ཅི་ནས་བཏང་ནས་དོན་དུ་ཚང་མི་འདུག་ད་ངས་འདི་ལ་ཕལ་ཆེར་སི་ཊོབ་བྱས་ནས་ཁྱད་པར་མི་འདུག་སི་ཊོབ་བྱས་ཤག་མ་ཚང་སི་ཊོབ་མ་བྱས་ནས་འགྲིག་འདུག་རྒྱབ་ལོག་བཏང་ཤག་ཨ་ནི་འདི་ན་འདུག་ཚད་ན་ད་གལ་སྲིད་འགྲིག་རྒྱུ་ཡིན་ན་ཨ་ནི་འདི་ན་ལ་ཡ་ཚོན་ཁྲ་ཚང་མ་ནག་པོ་ཆགས་འགྲོ། ང་ན་སུ་འདུག་སླེབས་ར། མ་ཤོ་མ་ཤོ་དེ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 ། ཡུ་སར་ནེམ་FTP པ་སི་ཝར་ཌི་FTP རེད་དོ། གར་དོ། ཡུ་སར་ནེམ་དེ་FTP། ཡུ་སར་ནེམ་དེ་FTP། ཨ་ནི་པ་སི་ཝར་ཌི་དེ་FTP། ད་ང་ཚོ་འདི་རེད་འདོད་རེད་མི་འདོད་བརྟག་དཔྱད་བྱས་ན། འདི་མ་སྤྱིར་བཏང་འདི་གཅིག་པོ་མ་རེད། ད་མང་པོ་ཡོང་གི་རེད། དེ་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 ཡང་དེ་དོ། པོ་སི་ཀི་རི་པོ་སི་ཀི་རི་རེད་དོ། འོ་འདི་མང་པོ་སླེབས་རེད། ད་ཡིན་ནའི་ང་ཚོ་ངས་ཐང་གོ་མང་པོ་མེད་པ་ཞིག་དེ་རང་ཉིད་གཅིག་པོ་བེད་སྤྱོད་བཏང་ན་ད་དེ་རེད་འདོད་རེད་མི་འདོད་ཞིག་ལྟ་དགོས་ར། ཡང་ཊར་མི་ནལ་ཞིག་ཁ་ཕྱེ། ག་རེ། FTP ང་ཚོ་FTP ཁ་ཕྱེ་ཡིན། FTP གཅིག་བྱས་ཨེན་ཊར་ཞུས། FTP བྱས་ལ་ཡ། ནི། 192.168.1.8། མ་ཚང་འདུག་འདུག་ན། འགྲིག་ཨོ་ཁེ། ཁོ་རང་གིས་འདི་འགྲིག་མི་འདུག་ལབ་ད་འདི་འགྲིག་མི་འདུག་འགྲིག་ད་འདི་གཙང་མ་བཟོས། ངས་དང་པོ་ཁོ་རང་གི་IP ཨེ་ཌི་རེ་སི་གཅིག་བྱས། ཀམ་པུ་ཊར་ཁོ་རང་གི། ཀམ་པུ་ཊར་ཁོ་རང་གི་IP ཨེ་ཌི་རེ་སི་དེ་གཟིགས་གནང་དུས་དེ་1.14རེད་དོ། འདི་ཁ་ལོག་ན་ང་རང་གི་ཨ་མ། My IP address. My IP address. ཁ་ལ་ན་192.168 .1.4། ད་འདི་ངའི་རེད། ད་ཡིན་ནའི་ང་སིས་ཊེམ་འདི་ནང་ལ་1.8ནང་འཛུལ་ར། 1.8ནང་འཛུལ་དུས་ཙམ་པ་ལ་ཡ་ཁ་ལ་ན། ཨོ་ཁེ། ད་ང་ཚོ་ག་རེ་བྱེད་ལབ་ན། FTP 192.168.1.8 དེ་ནང་འཛུལ་གྱི་ཡིན། ཁོས་ཀ་ནེག་ཊིང་བྱེད་ཀྱི་འདུག་མིང་ག་རེ་ལབ་སོང་། མིང་དེ་ག་རེ། FTP རེད་བ། ཨོ་ཁེ། པ་སི་ཝར་ཌི་ག་རེ། FTP། Login successful བྲིས་སོང་། Login successful ལབ་དུས་ག་ལབ་ལབ་ན། ང་ནང་ལོགས་ལ་ཡར་འཛུལ་ཚར་རེད། པ་སི་ཝར་ཌི་ཧེག་བྱས་ཚར་རེད། ཨ་ནི་དེ་ཡིན་མིན་ག་འདྲ་ལབ་ན། ifconfig། ཨོ་ཧོ་ཧོ་ཧོ། ཐབ། ད་སྤྱིར་བཏང་སག་སེ་སི་ཕུལ་གྱི་འདུག་བྱས་ནས་འགྲིག་ཡས་འགྲིག་གི་ཡོད་རེད། ཁ་ཅིག་ལ་ནི་ཚོ་སྤྱིར་བཏང་IP ཨེ་ཌི་རེ་སི་འདྲ་བོ་ཅེག་བྱས་འདི་བྱས་དོན་ཡིན་འདི་ཡོད་རེད། IPv4། ཨོ་ཁེ། IPv4 ifconfig། ཨོ་ཁེ། འགྲིག་འདུག་ཁྱད་པར་མི་འདུག་ད་ང་ཚོ་FTP ལ་ཡ་སག་སེ་སི་ཐོན་སོང་། ད་རང་གིས་ང་ཚོ་ད་རང་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི། འགོ་ནས་འདོད་པ་གང་གནང་མ་སོང་། FTP གང་ཅིག་བྱས། FTP། FTP། འགྲིག་འདུག་ད་རང་བཞག་ན་འགྲིག་འདུག་དེ། Login successful ལབ་ཙམ་པ་ལ་ད་ཁྱེད་རང་འདི་ན་ཀོ་མན་ཌི་ག་རེ་སྤྲད་སྤྲད་རེད། ཁྱེད་རང་ཀོ་མན་ཌི་ག་རེ་སྤྲད། ཕའིལ་ཕར་བླུགས། ཕའིལ་ཚུར་བཏོན། འདྲ་མ་འདྲ་སྐོར་བྱས་ནས་འགྲིག་རེད། ཨ་ནི་འདི་FTP་འདི་ཧེག་བྱེད་ཚར་བ་བྱས་ར། ད་གཉིས་པ་དེ་ང་ཚོ་SSH་ར། SSH་བྱེད་དུས་པ་ཡང་གཅིག་པ་གཅིག་རྐྱང་རེད། ག་འདྲ་རེད་ལབ་ན། ཡང་ཁྱེད་རང་གིས་འདི་ངས་གཏོང་ནས་ཀི་ལིར་བྱའོ་ར། ཀི་ལིར་བྱས། SSH་ཨེ་ཊེག་བྱས་ན་ཡང་ག་རེ། xhydra་ར། xhydra་བྱས། ཨ་ནི་འདི་ལ་ཨེམ་པར་སེན་བྱས། ཨ་ནི་ཡང་ཁོ་ཐོན་གོ་ར། xhydra་ཐོན། ཁོ་གི་ང་ཚོ་ཡང་ག་རེ་ཡིན་པ། ཨེ་ཊེག་བྱེད་སའི་གི་ཁ་བྱང་ཤོད་ར། ཁ་བྱང་དེ་192.168.1.8་བྱས། ང་ཚོ་གི་པོར་ཊི་དེ་ག་ཚོད་རེད། 22་ར། ག་ཚོད་ན་SSH་ལས་ང་ཚོ་ལོགས་ཀ་ར། དེ་SSH་22་རེད་དོ། ནི་22་ཡིན་ཙམ་པ་ལ་ཡང་22་བྱས། ད་ང་ཚོ་འདི་ལ་ག་རེ་ཡིན་པ་ལབ་ན། SSH་ཁ་ཐུག་ལེམ་བྱས་ན་འགྲིག་གི། ཁྱེད་རང་གི་be verbose་བྱས། ང་ཚོ་པ་སི་ཝར་ཌི་འགྲོ། ཨ་ནི་ཡུ་ཟར་ནེམ་བྱས། ཨ་ནི་པ་སི་ཝར་ཌི་བྱས། ཨ་ནི་འདི་ནང་འཚོལ་ཤོག་འདི་ནང་འཚོལ་བྱས་ལུབ་ཨེ་རའུན་ཌི་བྱས་གཅིག་པ་གཅིག་རྐྱང་བྱས། ཨ་ནི་འདི་ཚང་མ་བྱས་པ་ད་ཁ་ལོ་རེད། དོན་ཚང་མ་ཚར་བ་ད་ཨ་ནི་ཁྱེད་རང་གིས་ཡང་སི་ཊར་ཊི་སྒང་ལེམ། འདི་སྒང་སི་ཊར་ཊི་ནང་ནམ་ལེམ་ན་ནི་འགྲིག་རེད། ལེམ་བྱས་ཨ་ནི་ཁྱེད་རང་ལ་ཡ་ཝེ་ལུ་འདྲ་ཞིག་ཉིག་ར། ཝེ་ལུ་འདྲ་དེ་བེད་སྤྱོད་བཏང་ན་འགྲིག་དཔེ་བྱས་ན་ཡུ་ཟར་ནེམ་ཨ་ནི་པོ་སི་ཀི་རི་ད་ཨ་ནི་པ་སི་ཝར་ཌི་པོ་སི་ཀི་རི་འདྲ་འདི་ལིག་དོ། ད་ངས་ཁ་སང་བྱེད་དུས་ང་ལ་ག་རེ་སླེབས་སོང་ན་འདུག་བྱས་ཡུ་ཟར་ནེམ་དེ་ཡུ་ཟར་བྱས། ཨ་ནི་པ་སི་ཝར་ཌི་དེ་ཡུ་ཟར་བྱས་ཡོད་ཤག་ང་ལ་འདི་ཉིད་རག་རེད། ད་རྣམ་པ་ལྷན་རྒྱས་ཚང་མ་ཁྱེད་རང་ཚང་མ་གཅིག་པ་རག་འདུག་ཅིག་གཟིགས་ན། འདི་བེད་སྤྱོད་བཏང་སྟངས་ག་འདྲ་ཟེར་ན། SSH་དེ་ SSH ཡུ་ཟར་ནེམ་དགོས། ཡུ་ཟར་ནེམ་དཔེ་བྱས་ན་ཡུ་ཟར་ཡིན་པ་བྱས་ན་ཨེཊ་ད་རེཊ་ག་རེ། 192.168.1.8། ད་ང་འདི་ལོག་ཨིན་བྱེད་ཡོད་ཀྱི་ཅེར། ལོག་ཨིན་བྱེད་དུས་ང་ཚོས་པ་སི་ཝར་ཌི་ཁྱེར་ཤོག་ལབ། ཨོ་ཁེ། ཡེས། Are you sure ལབ་ས། ཨོ་ཁེ། པ་སི་ཝར་ཌི་ཁྱེར་ཤོག་ལབ་ས། པ་སི་ཝར་ཌི་ནི་ཡུ་ཟར་ཊའིབ་བྱས། ཝའོ། དེ་ཡུ་ཟར་མེ་ཊ་སི་པལ་འགྲོ། ང་ནང་ལོགས་ན་འཛུལ་ཚུགས་སོང་། ང་ནང་ལོགས་འཛུལ་ཐུབ་ཀྱི་མེད་ག་འདྲ་ཟེར་ན་ཨིཕ་ཀོན་ཕིག་བྱེད་ད་མེ་ཊ་སི་པལ་ཊེ་བལ་གི་IP ཨེ་ཌི་རེ་སི་ཐོན་གི་རེད་དེ། 1.1.68་སླེབས་ས། སླེབས་དུས་པ་ལ་ཨ་ནི་ང་ཁ་ལོག་ལ་ནི་དེ་ཧེག་བྱེད་ཚར་རེད། ང་ཁ་ལོག་རེད། དེ་ནང་ལ་ཡ། འདི་ནང་ལ་འཛུལ་ཚར་རེད། འདི་ནང་འཛུལ་ཚར་ཡོད་མེད་ག་འདྲ་ཧ་གོ་ལབ་ན། ད་ལྟ་འདི་ནང་ལ་ཡ། ཁོང་ཚོ་འདི་གཅིག་པོ་རེད་དོ་ལ། ཁ་ལོག་རེད། ཨིཕ་ཀོན་ཕིག་ཨ་འདྲ་བྱས་ན་འདུག་སེ་ཐོན་གི་འདུག་ད་ངས་འདི་ཤཊ་ཌའུན་བྱས་ཡིན་པ་བྱས་ན། སྤྱིར་བཏང་ངའི་སི་སི་ཊེམ་ནས་ཕར་རྒྱབ་ལོགས་ཤཊ་ཌའུན་བཏང་ཡིན་ན། ངས་ཁ་ཅིག་ལབ་ན། ཤཊ་ཌའུན་འདི་བཏང་ཡ་བྱས་ད། ཤཊ་ཌའུན་འདི་ནི་ངས་ཁྱེད་རང་ལ་ཡ་འདུག་སེ་བྱས་ན་འགྲིག་འདུག་ཁ་ལོག་རེད། མ་ཚང་ཤཊ་ཌའུན་ད་རེས་བཏང་མེད། ཤཊ་ཌའུན་དེ་ང་རྗེས་ལ་བཏང་ཡིན། རྗེས་ལ་པི་རི་ཝི་ལེཇ་ཨེ་སི་ཀ་ལེ་ཤན་ལབ་ཤོར་རེད། ཨེ་ཊེག་ཞིག་འོ་འདི་སྐབས་ལ་བཏང་བས་ན་ཕལ་ཆེར་ཡག་འདུག་ཤིན་ད་ལྟ་ངས་འདི་བྱས་པ་ན་རྣམ་པ་ལྷན་རྒྱས་ཚང་མ་ཡང་དབུ་ཐོག་མེད་ཀྱི་ཉེན་ཁ་ཡོད་རེད་ཅེས་ཞུ་ཡིན། དེ་རིང་ལེ་ཚན་འདི་ལ་ཡ་རྣམ་པ་ལྷན་རྒྱས་ཚང་མས་གལ་སྲིད་རྣམ་པ་ཐུགས་རྗེ་གནང་། གལ་སྲིད་ཁྱེད་རང་ལ་ཡ་ཨ་ནི་དོགས་འདྲི་འདྲ་བོ་དང་འདི་ཡོད་པ་ཆ་བཞག་སོང་ན་ཨ་ནི་འབྲེལ་བ་གནང་རོགས་གནང་། ཨ་ནི་ཝོལ་མེ་སེ་ཇི་ཁྱེད་རང་གིས་འཕྲིན་ཐུང་བཞག་རོགས་གནང་། ཨ་ནི་ཅིག་ལན་ཞུ་ཡས་ཡིན་ཞེས་ཞུ་ཡིན། རྣམ་པ་ལྷན་རྒྱས་ཚང་མ་འདིར་ཕེབས་པར་ཐུགས་རྗེ་གནང་། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཆོག།